ཁྱེད་རྣམས་སྐུ་ཁམས་བཟང་། དེ་རིང་སྤྱི་ལོ་2023ལོ་ཟླ་བ་12པའི་ཚེས་11གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུ་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། གོང་ས་མཆོག་དེ་རིང་སྤྱི་ཚེས་11ཉིན་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ལ་ཞབས་སོར་བདེ་བར་འཁོད་འདུག་གོང་ས་མཆོག་སྐྱེ་འཕུར་གནམ་གྲུ་ནས་མར་གནམ་ཐང་དུ་བབས་སྐབས། མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པྲེམ་སིང་ཏ་མང་གཙོས་པའི་མངའ་སྡེའི་དཔོན་རིགས་ཁག་གིས་ཕེབས་བསུ་གཟབ་རྒྱས་བྱས་འདུག་ཐེངས་འདིར་ཆིབས་བསྒྱུར་འདི་ནི་གོང་ས་མཆོག་འབྲས་ལྗོངས་སུ་ཆིབས་བསྒྱུར་བསྐྱངས་པ་ཐེངས་བརྒྱད་པ་དེ་ཆགས་ཡོད་པ་རེད། ཐེངས་དང་པོ་གོང་ས་མཆོག་འབྲས་ལྗོངས་སུ་སྤྱི་ལོ་1956ལོར་ཕེབས་ཡོད་པ་རེད། ཐེངས་འདིའི་ཆིབས་བསྒྱུར་ལ་ཆེད་དུ་འབྲས་ལྗོངས་ཀྱི་ས་གནས་ཡུལ་མི་དང་ཨ་རུ་ན་ཅལ་མངའ་སྡེ་དང་བལ་ཡུལ། འབྲུག་ཡུལ་སོགས་ཀྱི་དད་ལྡན་པ་སྟོང་ཕྲག་མང་པོ་མཇལ་ཁ་དང་གསུང་ཆོས་ཞུ་རུ་ཕེབས་ཡོད་པ་རེད། མཛད་འཆར་ལྟར་ན། སང་ཉིན་སྤྱི་ཚེས་12ཉིན་གོང་ས་མཆོག་གིས་སྒང་ཏོག་དཔལ་འབྱོར་རྩེད་ཐང་ཆེན་མོའི་ནང་དུ་ཕྱི་ནང་གི་དད་ལྡན་པ་སྟོང་ཕྲག་ཁ་ཤས་ལ་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་37མའི་གསུང་ཆོས་བཀའ་དྲིན་བསྐྱངས་འཆར་ཡོད་པ་རེད། ཁ་སང་སྤྱི་ཟླ་12པའི་ཚེས་10སྟེ། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ན་ཆེས་སྙན་གྲགས་ཆེ་བའི་ནོ་སྦེལ་ཞི་བདེའི་གཟེངས་རྟགས་ཕུལ་ནས་ལོ་34འཁོར་བའི་དགའ་སྟོན་གྱི་དུས་དྲན་དང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ཐེངས་74པ་བཅས་སྲུང་བརྩི་མཛད་སྒོ་དེ་གཟབ་རྒྱས་ངང་བཞུགས་སྒར་རྡ་རམ་ས་ལར་ཚོགས་ཡོད་པ་རེད། བཙན་བྱོལ་བོད་མིའི་དམངས་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན་རྣམ་པ་དང་། གཞུང་དང་ཚོགས་པ་སྐྱིད་སྡུག་ཁག་གི་སྐུ་ཚབ་དང་། དེ་མིན་གྱི་སེར་སྐྱ་སྟོང་ཕྲག་མང་པོ་མཉམ་འཛོམས་ཐོག་འཕགས་བོད་གཉིས་ཀྱི་རྒྱལ་དར་སྒྲེང་འཛུགས་དང་རྒྱལ་གླུ་བླངས་ཏེ་དུས་དྲན་སྲུང་བརྩི་བྱས་འདུག་དེ་ནས་བོད་ཀྱི་ཟློས་གར་ཚོགས་པས་དམིགས་བསལ་ནོ་སྦེལ་ཞི་བདེའི་གཟེངས་རྟགས་ཀྱི་བསྟོད་དབྱངས་བླངས་རྗེས། སྲིད་སྐྱོང་སྤེན་པ་ཚེ་རིང་དང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་གཉིས་ཀྱིས་གསུང་བཤད་གནང་འདུག་མཛད་སྒོའི་ཐོག་སྲི་ཞུའི་ཞབས་ལོ་25འཁོར་བའི་སྲི་ཞུ་བ་རྣམས་ལ་གཟེངས་བསྟོད་ལག་སྐྱེས་དང་སྨན་བཅོས་ལྟ་སྐྱོང་ལས་གཞིའི་བྱ་དགའ་ལག་འཁྱེར་སྤྲད་པ་དང་། དཔེ་དེབ་དབུ་འབྱེད་སོགས་མཛད་སྒོ་ཁག་ཅིག་བསྐྱངས་འདུག་མཐར་རྡ་སྟེང་བོད་ཁྱིམ་སློབ་གྲྭས་ཆོལ་གསུམ་མཐུན་སྒྲིལ་ཞེས་པའི་ཞབས་བྲོ་གཟིགས་འབུལ་ཞུས་འདུག་ཡང་གོང་ས་མཆོག་ལ་ནོ་སྦེལ་ཞི་བདེའི་གཟེངས་རྟགས་ཕུལ་བའི་ཉིན་མོའི་དུས་དྲན་འདི་ལ་འཛམ་གླིང་གང་སར་གནས་པའི་བོད་མིའི་ཚོགས་པ་དང་སྐྱིད་སྡུག་ཁག་གིས་གོང་ས་མཆོག་གི་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་དུས་དྲན་སྲུང་བརྩི་བྱས་ཡོད་པ་རེད། ཡང་ཉེ་ལམ་རྒྱ་ནག་གཞུང་གིས་དུས་རབས་གསར་པའི་ཏང་གི་བོད་སྐྱོང་སྲིད་ཇུས་ལག་ལེན་དང་དེའི་ལོ་རྒྱུས་རང་བཞིན་གྱི་གྲུབ་འབྲས་ཟེར་བའི་རྒྱབ་ཤ་དཀར་པོའི་ཡིག་ཆ་འགྲེམས་སྤེལ་བྱས་པ་དེ་ལ་ཁ་སང་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གིས་ལན་བཏབ་ཡོད་པ་རེད། ཡིག་ཆ་དེའི་ནང་། ཏཱ་ལའི་བླ་མ་དང་པཎ་ཆེན་རིན་པོ་ཆེ་སོགས་སྤྲུལ་སྐུ་ཆེ་ཁག་གི་ཡང་སྲིད་ངོས་འཛིན་བྱེད་སྐབས། དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་ལན་འདེབས་ལྟར་ན། རྒྱ་ནག་གི་རྒྱབ་ཤ་དཀར་པོའི་ཡིག་ཆ་ཟེར་བ་དེ་ནི། རྒྱ་ནག་གཞུང་གིས་བོད་མི་རིགས་ཀྱི་ངོ་བོ་མཚོན་པའི་ཆོས་དང་རིག་གཞུང་། སྐད་ཡིག་དང་བཅས་པ་རྩ་མེད་དུ་གཏོང་རྒྱུར་དམིགས་པ་ཞིག་ཡིན་པ་སྲིད་སྐྱོང་སྤེན་པ་ཚེ་རིང་གིས་བཤད་འདུག་རྒྱབ་ཤ་དཀར་པོའི་ཡིག་ཆ་དེའི་ནང་དུ་བོད་རང་སྐྱོང་ལྗོངས་ཟེར་བའི་ས་ཁོངས་གཅིག་པུའི་གནས་ཚུལ་མ་གཏོགས། མཚོ་སྔོན་ཞིང་ཆེན་ཟེར་བ་སོགས་ཀྱི་རྒྱ་ནག་གི་ཞིང་ཆེན་ནང་དུ་ཟླ་སྒྲིལ་བྱས་ཡོད་པའི་མདོ་སྟོད་སྨད་ཁུལ་གྱི་གནས་སྟངས་བཀོད་མེད་ན་ཡང་། བོད་ས་ཁྱོན་ཡོངས་སུ་བོད་རིགས་རྩ་མེད་གཏོང་བའི་དུས་རབས་གསར་པའི་དམར་ཤོག་གུང་ཁྲན་ཏང་གི་བོད་སྐྱོང་སྲིད་ཇུས་ཟེར་བ་དེ་དང་གཅིག་མཚུངས་སུ་ལག་བསྟར་བྱ་བཞིན་ཡོད་པ་རེད་ཅེས་ལན་འདེབས་བྱས་འདུག་བཙན་བྱོལ་བོད་གཞུང་གི་བཀའ་ཤག་གི་ལན་འདེབས་དེའི་ནང་དུ་བོད་ཀྱི་ཁོར་ཡུག་དང་སྐད་ཡིག་འཛིན་སྐྱོང་། བོད་མི་ཚོ་བྱ་ར་དང་སྟངས་འཛིན་བྱེད་པ་སོགས་ནང་དོན་མང་པོའི་ཐད་ལ་རེ་རེ་བཞིན་ལན་འདེབས་བྱས་འདུག་ལན་འདེབས་དེ་གོང་ས་མཆོག་གིས་ནོ་སྦེལ་ཞི་བདེའི་གཟེངས་རྟགས་བཞེས་ནས་ལོ་34འཁོར་བའི་ཉིན་མོ་དང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ཐེངས་75པ་གཞུང་འབྲེལ་བརྩི་སྲུང་བྱས་པའི་མཛད་སྒོའི་ཉིན་མོ་དེ་རྒྱ་ནག་གཞུང་ལ་བཀའ་ཤག་གིས་ལན་བཏབ་ཡོད་པ་རེད། ཡང་ཁ་སང་ཚེས་10ཉིན་མོ་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་ཌུའི་འཕགས་པ་ཤིང་ཀུན་གྱི་གནས་སུ་རྟེན་གཞི་བྱས་ཡོད་པའི་བྲག་དཀར་དགོན་དུ་ནོ་སྦེལ་ཞི་བདེའི་གཟེངས་རྟགས་ཀྱི་དུས་ཆེན་སྲུང་བརྩི་ཆེད་གཞུང་འབྲེལ་མཛད་སྒོ་འཚོགས་རྒྱུར་བལ་ཡུལ་གཞུང་གིས་བཀག་འགོག་བྱས་ཡོད་པར་མ་ཟད། བལ་ཡུལ་གཞུང་གིས་དམག་མི་ཕོན་ཆེན་པོ་བཏང་སྟེ་མཛད་སྒོ་འཚོགས་ཡུལ་གྱི་སྒོ་ཆེན་འགྲམ་དུ་བུད་མེད་བཞི་འཛིན་བཟུང་བྱས་ཏེ་ས་གནས་ཉེན་རྟོག་ཁང་དུ་ཁྲིད་ཡོད་པའི་གནས་ཚུལ་ཐོན་འདུག་གཞན་ཡང་མཆོད་རྟེན་བྱ་རུང་ཁ་ཤོར་དང་དོན་གཅོད་ལས་ཁུངས་ཀྱི་སྒོ་འགྲམ། ས་གནས་གཞིས་ལས་ཁང་གི་ལས་ཁུངས་སྒོ་འགྲམ་སོགས་སུ་བལ་ཡུལ་གཞུང་གིས་དམག་མི་འགྲེམས་འཇོག་བྱས་པ་དང་། བོད་མི་ཚོའི་འགྲོ་འདུག་ལ་ལྟ་རྟོག་ནན་པོ་བྱེད་བཞིན་ཡོད་པ་རེད། ཡང་ཁ་སང་ཚེས་10ཉིན་མོ་གོང་ས་མཆོག་ལ་ནོ་སྦེལ་ཞི་བདེའི་གཟེངས་རྟགས་ཕུལ་ནས་ལོ་ངོ་34ཧྲིལ་བོ་འཁོར་བའི་དུས་ཆེན་དང་བསྟུན་ནས། ཏཱ་ལའི་བླ་མའི་དགེ་རྩ་ཚོགས་པའི་གོ་སྒྲིག་འོག་རྒྱལ་བའི་ཕོ་བྲང་གི་ཉེ་འདབས་སུ་ཆགས་ཡོད་པའི་ཏཱ་ལའི་བླ་མ་དཔེ་མཛོད་ཁང་དང་ཡིག་ཚགས་ཁང་གི་གཟེངས་རྟགས་སྒྲིག་གཤོམ་ཁང་དེ་རྒྱ་ཆེའི་མི་མང་ལ་དུས་ནས་དུས་སུ་སྒོ་འབྱེད་གནང་རྒྱུའི་ལས་གཞི་མཛད་སྒོ་ཚོགས་ཡོད་པ་རེད། དེར་སྐུ་མགྲོན་གཙོ་བོ་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་ཏིར་ཤར་མ་ཕེབས་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།